བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་དུ་བོད་ཀྱི་རིག་རྩལ་འགྲན་བསྡུར་ཐེངས་དང་པོའི་མཐའ་མའི་འགྲན་བསྡུར་གྱི་ཁྲོད། བོད་མི་རྩེ་ཕུད་སོན་པ་གསུམ་ལ་བྱ་དགའ་གསོལ་རས་དང་། གཞན་རྩེ་ཕུད་11ལ་ལེགས་གསོལ་བྱ་དགའ་གནང་བ་སོགས་ཀྱི་གནས་ཚུལ་དང་འབྲེལ་ཏེ། བོད་ཀྱི་རིག་རྩལ་འགྲན་བསྡུར་ཐེངས་དང་པོའི་གནས་ཚུལ་ཕྱོགས་སྒྲིག་གིས་སྤྱན་སྒྲོན་ཞུ་ཡི་ཡིན། तुमसे कोई अच्छा है ना तुमसे कोई प्यारा, यूं नजरें ना फेरो तुम, मेरे हो मेरे तुम, कह दो ना, कह दो ना, you are my Sonia. Hey! कह दो ना, कह दो ना, you are my Sonia. དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་སྨད་རྒྱལ་ཐང་བཀའ་འགྱུར་རིན་པོ་ཆེའི་དགེ་རྩ་ཚོགས་པ་དང་སྦེང་ལོར་དུ་རྟེན་གཞི་བྱས་པའི་གཡག་དུས་སྟོན་གོ་སྒྲིག་ཞུ་མཁན་ལྷན་ཚོགས་གཉིས་ཐུན་མོང་གི་གོ་སྒྲིག་འོག་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་YMCA ཐང་སྟེང་དུ་བོད་ཀྱི་རིག་རྩལ་འགྲན་བསྡུར་ཐེངས་དང་པོའི་མཐའ་མའི་འགྲན་བསྡུར་དེ། ཟླ་བ་འདིའི་ཕྱི་ཚེས་23དང་24ཉིན་གཉིས་ཀྱི་དགོང་དྲོ་གནང་སོང་ལ། ཉིན་དང་པོའི་དགོང་དྲོ་འགྲན་རྩོད་པ་29འགྲན་བསྡུར་གནང་བའི་ནང་ལོགས་ནས། དྲག་འདེམས་བྱུང་བ་14ཉིན་གཉིས་པ་དེ་འདི་ཚེས་24དགོང་དྲོ་མཐའ་མའི་འགྲན་བསྡུར་གནང་སྟེ། བོད་མིའི་རིག་རྩལ་འགྲན་རྩོད་པ་རྩེ་ཕུད་སོན་པ་གསུམ་ལ་བྱ་དགའ་གསོལ་རས་གནང་བ་དང་། གཞན་རྩེ་ཕུད་11ལ་ལེགས་གསོལ་བྱ་དགའ་གནང་སོང་ལ། སྐབས་དེར་འགྲན་བསྡུར་གྱི་ནང་རྩེ་ཕུད་ཀྱི་རྒྱལ་ཁ་དང་པོ་སོན་མཁན་གཉིས་བྱུང་བ་ཁོང་རྣམ་གཉིས་ལ། ད་ལན་བོད་ཀྱི་རིག་རྩལ་འགྲན་བསྡུར་གྱི་ནང་རྩེ་ཕུད་ཀྱི་ཨང་ཀི་དང་པོ་ཐོབ་པ་དེར། ཚོར་སྣང་ཇི་བྱུང་བཀའ་འདྲི་ཞུས་སྐབས་ཁོང་རྣམ་གཉིས་ཀྱིས་ངོ་སྤྲོད་འདི་འདྲ་ཞིག་གནང་བྱུང་། ངའི་མིང་ལ་རྡོ་རྗེ་ཕུན་ཚོགས་ཟེར་ཡོད། ང་རང་ནི་གཞིས་ཆགས་དར་ཆེན་ལས་ཀྱི་ང་རང་ལྡི་ལི་ཨོ་ཌི་ཤན་བྱས་ཡོད། ང་རང་ད་ལྟ་འདི་ག་ལབ་རེད། དེ་རིང་ཨང་ཀི་དང་པོ་རེད། ང་རང་ཡིད་ཆེས་མི་འདུག་ད་ཅི་ང་རང་འདི་ཧོབ་ཕྱིན་མེད། ང་རང་ཨང་ཀི་དང་པོ་རེད། ང་རང་ག་རེ་བྱེད་ཧོབ་ཕྱིན་ད་པར་ཕོར་མེན་སི་འདི་ད་ཡག་པོ་བྱུང་ན་བསམ་ནས་ཡོད་ཕྱིན་ད་ང་རང་པར་ཕོར་མེན་སི་བྱས་ནས་ཨང་ཀི་དང་པོ་རེད། འདི་ང་རང་ད་དེ་རིང་ཧོ་མ་སྟེར་འདི་ཌྲིམ་རོ་ཕི་ལིང་། ངའི་མིང་ལ་བསྟན་འཛིན་བདེ་ཆེན་རེད། ང་རང་སི་ཀིམ་ར་ཝ་ན་ཀུན་དགའ་གླིང་ཌི་ཛའིན་སེ་རི་མོ་ནི་ཡིན། ད་ཨང་དང་པོ་ང་རང་གཉིས་མཉམ་པོ་ཡང་དེ་དཔེ་མ་སྲིད་དགའ་བོ་བྱུང་སོང་། དེ་རིང་ད་ང་ཚོ་ཌན་སི་དང་ད་ང་ཚོ་ཀེ་ཊི་གོ་རི་གཉིས་ཀ་མཉམ་པོ་རེད། ཌན་སི་ཀོ་རི་གྲ་ཕི། ཨ་ནི་དཔེ་མ་སྲིད་དགའ་བོ་བྱུང་སོང་། ང་གཉིས་ཨང་དང་པོ་འདྲ་བོ་ལེན་སྟངས་དེ་ཁོ་ལ་བ་དང་གཅིག་པ་འདྲ་བོ་རེད། ད་ང་རང་ད་ཨང་དང་པོ་ལེན་དེ་ཧོབ་འདྲ་བོ་མེད་ད། ཡ། དཔེ་མ་སྲིད་དགའ་བོ་བྱུང་སོང་། ང་རང་ང་ཚོ་གཉིས་མིན་པ་ཨ་ནི་ང་ཚོ་རོགས་པ་དང་གང་ཟག་ཡོད་ར་ཀེན་ཌི་ཌེ་ཊི་ཚང་མ་དཔེ་མ་སྲིད་ཡག་པོ་བྱས་སོང་། ད་ནི་ད་Tibetan Got Talent ལབ་ཡ་དེ་ད་ནམ་རྒྱུན་ཡིན་ན་ད་གཞན་པ་དེ་ཚོ་ད་India Got Talent མང་པོ་ཡོད་ར། Tibetan Got Talent ལབ་ཡ་དེ་ད་ག་རེ་ཟེར་ན་ད་བོད་པ་མི་དེ་ཚོའི་ཊེ་ལེན་ཊི་ཡོད་ར། ང་ཚོའི་ད་ག་རེ་ད་ཡ་སྟོན་གི་འགྲོ་སྟངས་ལ་ཅིག་སྟོན་གི་ཡ་ཚང་མ་ལ་ད་ཚང་མ་ད་གོ་སྐབས་རེད། ད་ཧ་གོ་ཐུབ་ར། འཛམ་གླིང་མི་ཚང་མ་ཧ་གོ་ཐུབ་རེད། འདི་ཐུ་ད་Tibetan Got Talent བོད་པ་མི་དེ་ཚོ་ཊེ་ལེན་ཊི་ག་འདྲས་འགྲོ་ཡིན་ད་ཧ་གོ་ཐུབ་ར། ནི་ད་བཀའ་འགྱུར་རིན་པོ་ཆེ་གིས་ང་རང་ཚོ་ལ་ད་དེ་ཅན་སི་སྤྲད་པ་དེ་དཔེ་མ་སྲིད་དགའ་བོ་བྱུང་སོང་། ད་ང་རང་ཚོ་ད་ཉི་མ་ནི་ཌན་སི་འདྲ་བོ་འཁྲབ་བསྡད་ཡོད་རེད། ད་ང་རང་ང་ཡིན་ནའི་ཁོ་ཡིན་ནའི་ད་ང་གཉིས་འཆམ་པོ་འདྲ་བོ་ཆགས་ཡོད་ད། ཡང་ད་ཚང་མ་ཧ་གོ་ཡོད་ར། ད་ཉི་མ་ནི་ཌན་སི་འཁྲབ་བསྡད་ས་ཌེན་ལི་ད་Tibet Got Talent འདྲ་བོ་སླེབས་ར། དཔེ་མ་སྲིད་དགའ་བོ། ཨ་ནི་ང་རང་ཚོ་ག་ལབ་ད་ཌན་སི་དེ་ཨོ་པོར་ཅུ་ནི་ཊི་ཞིག་རག་ར། ཨང་དང་པོ་འདྲ་བོ་ད་ཧོབ་ཅི་མ་སྲིད་ད་ཡིན་ལབ་ར། དཔེ་མ་སྲིད་ཨ་ནི་བཀའ་འགྱུར་རིན་པོ་ཆེ་ལ་ཐུགས་རྗེ་ཆེ་གནང་ཡིན། ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ག་ལབ་རེད། ཨ་ནི་ད་དེ་ག་འདྲ་ལབ་ན་ང་ཅིག་ཐོབ་པའི་ཅིག་མཉམ་དུ་ག་རེ་དགའ་སོང་ལབ་ན་ང་ཚོ་ད་ཚང་མ་གཉིས་ནི་ད་སུ་སུ་དུས་ཚང་མ་ལ་བསྡད་ལུས་སམ་ཚང་མ་ཕེ་མི་ལི་འདྲ་བོ་བསྡད་ར། འོ་དེ་ཡོད་སྐྱིད་པོ་བྱུང་ཚར་ཅིག་ནི་གང་བྱུང་མི་བྱུང་ཡོད་ར། ཁ་ཤས་བཤད་དང་ཁ་ཤས་བཤད་ཁྲམ་ཡིན། ང་ཚང་མ་ཕར་ཚུར་ཡུལ་ཤེར་བྱས་དེ་ཚོ་ཡོད། ད་ང་ད་ཕེ་མི་ལི་འདྲ་བོ་ཚོར་ལས་ད་ཡིན་ནའི་ཁོ་ཚོ་ཚང་མ་མི་སེར་བྱས་རེད་ཤི་ན། ཁོ་གིས་ང་ལ་ལབ་རྒྱུ་རེད། ངའི་སྐོར་ལབ་ར། འོ་དེ་འདྲ་ཡོད། སིང་གིང་འདྲ་ཡིན་ན་མེ་ཇི་ཤན་འདྲ་ཡིན་ན་ད་ཚང་མ་ལབ་ཡ་ཅིག་ཡོད། ང་ཚོ་ཊེ་ལེན་ཊི་ཤེར་བྱེད་ཡ་ཅིག་ཡོད། འོ་དེ་དཔེ་ཡག་པོ་བྱུང་སོང་ཚང་མ། ཡ་ཡ། རྣམ་པ་གཉིས་ཀ་ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་ཆེ། བོད་ཀྱི་རིག་རྩལ་འགྲན་བསྡུར་ནང་རྩེ་ཕུད་ཀྱི་རྒྱལ་ཁ་དང་པོ་སོན་མཁན་དེ་བྱ་དགའ་གསོལ་རས་ཧིན་སྒོར་110,000ཡོད་འདུག་ཅིང་། རྒྱལ་ཁ་དང་པོ་སོན་མཁན་གཉིས་བྱུང་བའི་ཁོངས་ནས་ཐོག་མར་དེ་རྒྱ་གར་བྱང་ཤར་རྡོ་རྗེ་གླིང་ནས་ཡིན་པ་སྟོབས་རྒྱལ་ཕུན་ཚོགས་ལགས་ཀྱིས་གཞས་འཁྲབ་སྟོན་གནང་བའི་དུམ་བུ་ཞིག་གཤམ་ལ་སྤྱན་སྒྲོན་ཞུ་ཡི་ཡིན། I was doing just fine before I met you. I drink too much and that's an issue, but I'm okay. Hey, you tell your friends it was nice to meet them, but I hope I never see them again. I know it breaks your heart. We moved to the city in a broke down car. And 4 years, no calls. Now you're looking pretty in a hotel bar. And ཡང་རྩེ་ཕུད་ཀྱི་རྒྱལ་ཁ་དང་པོ་སོན་མཁན་གཞན་ཞིག་ནི་རྒྱ་གར་བྱང་ཤར་ར་སྤང་ལ་ཀུན་ཕན་གླིང་ནས་ཡིན་པ་ བསྟན་འཛིན་མིག་དམར་ལགས་ཀྱིས་གཞས་འཁྲབ་སྟོན་གནང་བའི་དུམ་བུ་ཞིག་གཤམ་ལ་གཟིགས་རོགས་གནང་། ཚགས་པར། འདི་བོད་ཀྱི་རིག་རྩལ་འགྲན་བསྡུར་རེད་ད། རིག་རྩལ་ག་རེ་ཡོད་སྟོན་ཤོག། ཡང་འགྲན་བསྡུར་དེའི་ནང་རྩེ་ཕུད་ཀྱི་ཨང་ཀི་གཉིས་པ་སོན་མཁན་དེ་ནི་རྡ་རམ་ས་ལ་ནས་ཡིན་པ་བསྟན་འཛིན་གཞན་ཕན་ལགས་ཡིན་པ་རེད་འདུག་ཅིང་། ཁོང་ལ་བྱ་དགའ་གསོལ་རས་ཧིན་སྒོར་661་ཐོབ་ཡོད་པ་རེད་ལ། ད་ལན་ཁོང་ལ་འགྲན་བསྡུར་དེའི་ནང་རྩེ་ཕུད་ཀྱི་ཨང་ཀི་གཉིས་པ་སོན་པ་དེར་མྱོང་ཚོར་བཀའ་འདྲི་ཞུ་སྐབས་ཁོང་གིས། ང་རང་ད་བྱ་དགའ་ཐོབ་རྗེས་དངོས་གནས་ཡིན་སོ་སོ་གི་ག་ལབ་དགོས་རེད། ད་ཅིག་སེམས་པ་ནང་ལོགས་ལ་ཡ། ད་ཅིག་ག་ལབ་དགོས་རེད། སྡིངས་ཆ་འདིའི་སྒང་ལ་ཡ་Tibet Got Talent བོད་རིག་རྩལ་འགྲན་བསྡུར་དེའི་སྡིངས་ཆ་སྒང་ལ་ཡ་ཅིག་ལངས་བྱས་ཨ་ནི་བྱ་དགའ་ཨང་ཀི་གཉིས་པ་དེ་ཐོབ་དུས། དངོས་གནས་ཡིན་ད་ཅིག་སོ་སོ་གི་རྩལ་དེ་དངོས་གནས་འགྲིག་ཤག་དེ་འདྲ་བསམ་ཡས་འདུག། ང་རང་སྤྱིར་བཏང་གཞས་དེ་འདྲ་ཅིག་ག་ལབ་དགོས་རེད། སྐད་ད་ཅིག་ཧིན་དི་རེད། བོད་གཞས་རེད། བོད་པའི་གི་ད་ཅིག་ག་ལབ་དགོས་རེད། རིག་གཞུང་རེད། དེ་གས་ཀྱི་གཞས་བཏང་མཁན་དེ་འདྲ་ཡིན། འདི་འདྲ་བཏང་བྱས་ཨ་ནི་དེ་བྱ་དགའ་དེ་ཐོབ་དུས་དངོས་གནས་ཡིན་སོ་སོ་གི་ད་ག་ལབ་དགོས་རེད། ད་ཅིག་དངོས་གནས་ང་རང་ས་ཆ་ནོར་མི་འདུག་བསམ་བྱས་སྤོབས་པ་ཞེ་པོ་སྐྱེ་གི་འདུག། ཨ་ནི་དེ་ག་ནང་བཞིན་གྱི་ད་གཙོ་བོ་དེ་ད་ལྟ་རིན་པོ་ཆེ་ལ་བཀའ་འགྱུར་རིན་པོ་ཆེ་ལ་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་རེད་བ། ཁོ་རང་གིས་འདི་བོད་ཀྱི་བོད་པའི་ནང་ལོགས་ལ་བཙན་བྱོལ་ནང་ལ་འདི་ཚར་དང་པོ། ཨ་ནི་དང་པོ་ཡིན་པ་མ་ཟད་འདི་ད་ལྟ་དང་པོ་ཁོ་རང་ལ་ཡ་དཔེ་ཁོ་རང་ཧང་སང་ཡས་ཀྱི་གྲ་སྒྲིག་ཡག་པོ་འདུག། དངོས་གནས་ཡིན་ཚགས་ཚུད་པོ་ཞེ་པོ་འདུག། འདིའི་གི་ཆེད་དུ་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་སྐྱབས་མགོན་རིན་པོ་ཆེ་གཙོས་པའི་འདི་བ་ལས་རོགས་ཕྱག་རོགས་ད་མང་པོ་ཅིག་གིས་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་གནང་བཀྲ་ཤིས་བདེ་ལེགས་ཡོད། སྤྱིར་བཏང་ད་ཕྱིས་སུ་ད་ཅིག་མ་འོངས་པ་སླད་མཐུན་རྐྱེན་ལ་ཡ་ཨ་ནི་ག་ལབ་གཞོན་སྐྱེས་མང་པོ་ཅིག་འདི་ནང་ལ་ཡ་འཛུལ་ཞུགས་བྱས་ཐུབ་ན་ཡག་པོ་འདུག། ད་ལྟའི་ཆ་ལ་ཡ་ང་ཚོ་མི་400་ལྷག་ཙམ་འདུག། མ་འོངས་པ་འདི་གི་མི་ད་1000་2000་ད་ག་ཚོད་སླེབས་ཐུབ་འདུག། འདི་དངོས་གནས་སྡིངས་ཆ་ཡག་པོ་དེ་རེད་བསམ་གྱི་འདུག། ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། གཤམ་ལ་བསྟན་འཛིན་གཞན་ཕན་ལགས་ཀྱིས་འགྲན་བསྡུར་སྐབས་བཏང་གནང་བའི་གླུ་གཞས་ཀྱི་དུམ་བུ་ཞིག་གསན་རོགས་གནང་། ནང་ང་མི་སྐྱ་རི་རྗེས་སུ་བཏང་ཡོད། མེ་ཏོག་ས་ལ་གཏོར་ནས། དང་སེམས་དང་སོ་དེ་ཡ་ལ་གུས་ཤིང་ང་ཚོ། དྲང་ལམ་གྱི་སེམས་པ་བྱས་ནས་འཁྲུངས་སྐར་སྲུང་ཡས། གོང་ས་མཆོག་ལ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཡས། ཁ་དར་དང་ཕྱེ་མ་ལོག་ལ་བསུ་ནི་ཡས། འོ་གཞིས་བྱེས་གཉིས་དེ་འཁྲུངས་སྐར་ཧོ་སྲུང་ཡས། ཧོ་ཧོ་ཧོ་ཧོ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིན་ཡས། འཁྲུངས་སྐར་ལ་བཀྲ་ཤིས་སྨོན་འདུན་ཞུ་ཡོད། ཡང་འགྲན་བསྡུར་དེའི་ནང་རྩེ་ཕུད་ཀྱི་ཨང་ཀི་གསུམ་པ་ཐོབ་མཁན་དེ་ནི་མོན་གྷོ་འདོད་རྒུ་གླིང་ནས་ཡིན་པ་ཟླ་བ་མཚམས་གཅོད་ལགས་ཡིན་འདུག་པ་དང་། ཁོང་ལ་བྱ་དགའ་གསོལ་རས་ཧིན་སྒོར་331་ཐོབ་ཡོད་པ་ལྟར། ད་ལན་ཁོང་ལ་འགྲན་བསྡུར་དེའི་ནང་རྩེ་ཕུད་ཀྱི་ཨང་ཀི་གསུམ་པ་ཐོབ་པ་དེར་མྱོང་ཚོར་བཀའ་འདྲི་ཞུས་སྐབས། ཁོང་གིས་འདི་ལྟར་མྱོང་ཚོར་གསུངས་གནང་བྱུང་། བཀྲ་ཤིས་བདེ་ལེགས། ད་ལན་ང་རང་2017་གི་བོད་མིའི་རིག་རྩལ་འགྲན་བསྡུར་གྱི་ནང་ལ་ང་རང་རྒྱ་གར་གྱི་གཞས་བཏང་ནས་ཨང་ཀི་གསུམ་པ་ཐོབ་ནས་ང་རང་གི་མྱོང་ཚོར་འདི་ལ་ཚོར་སྣང་འདི་ལ་ཡ་ད་ཆུང་དུས་ནས་ང་རང་གི་རྒྱ་གར་གཞས་ལ་ཡ་དབྱིངས་ཞུགས་ནས་ད་སོ་སོ་གི་དམིགས་ཡུལ་ཅིག་ཡོད་རྒྱུ་དེ་ད་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ང་རང་ལ་ཡ་སྐས་འཛེག་མ་སོང་ན་སྐས་འཛེག་ཅིག་རག་སོང་བསམ་གྱི་འདུག། ད་མ་འོངས་པ་ལ་ཡ་རྒྱ་གར་གྱི་གཞས་ལ་མུ་མཐུད་ནས་སྦྱངས་ནས་Indian Idol ལ་ཚུད་ཐུབ་པའི་རེ་བ་བྱེད་ཀྱི་ཡོད། ད་དེ་ལྟ་བུའི་སྡིངས་ཆ་བོད་མིའི་རིག་རྩལ་འགྲན་བསྡུར་འདི་གོ་སྒྲིག་གནང་མཁན་བཀའ་འགྱུར་རིན་པོ་ཆེ་དགེ་རྩ་ཚོགས་པ་མཆོག་དང་གཡག་ཨིན་ཝེན་གཉིས་ལ་གུས་མོས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡིན། ལོ་གསར་ལ་བཀྲ་ཤིས་བདེ་ལེགས། གཤམ་ལ་ཟླ་བ་མཚམས་གཅོད་ལགས་ཀྱིས་འགྲན་བསྡུར་སྐབས་ཀྱི་བཏང་གནང་བའི་གླུ་གཞས་ཀྱི་དུམ་བུ་ཞིག་གཟིགས་རོགས་གནང་། དེ་མིན་བོད་ཀྱི་རིག་རྩལ་འགྲན་བསྡུར་གྱི་ནང་རྩེ་ཕུད་སོན་པ་གཞན་11་ལ་ཡང་བྱ་དགའ་གསོལ་རས་གནང་སོང་ལ། བོད་ཀྱི་རིག་རྩལ་འགྲན་བསྡུར་གྱི་མཇུག་སྒྲིལ་ལས་རིམ་སྐབས་སུ་བོད་མིའི་རིག་རྩལ་འགྲན་བསྡུར་གོ་སྒྲིག་ཞུ་མཁན་རྒྱལ་ཐང་བཀའ་འགྱུར་རིན་པོ་ཆེ་དགེ་རྩ་ཚོགས་པའི་བཀའ་འགྱུར་རིན་པོ་ཆེ་མཆོག་དང་། གཡག་དུས་སྟོན་གོ་སྒྲིག་ཞུ་མཁན་བསྟན་འཛིན་བཀྲ་ཤིས་ལགས་རྣམ་གཉིས་ནས་འགྲན་བསྡུར་དེ་གོ་སྒྲིག་ཞུ་སྒོའི་ཐད། ཕྱི་རྒྱལ་ཚོགས་སྡེ་ཁག་ནས་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་བ་ལ་ལེགས་གསོལ་ཐུགས་རྗེ་ཆེ་ཞེས་གསུངས་གནང་སོང་ལ། ཡང་འདི་ག་རླུང་འཕྲིན་ཁང་ནས་བཀའ་འགྱུར་རིན་པོ་ཆེ་མཆོག་ལ་འགྲན་བསྡུར་དེ་མཇུག་སྒྲིལ་དང་འབྲེལ་བའི་བཀའ་འདྲི་ཁག་ཅིག་ཞུས་པ་ཡིན་པས། རིན་པོ་ཆེ་མཆོག་ནས་ད་ལན་ཁོང་རྣམ་པས་གོ་སྒྲིག་ཞུས་པའི་བོད་ཀྱི་རིག་རྩལ་འགྲན་བསྡུར་དེ་གོ་སྒྲིག་ཞུ་རྒྱུའི་ཐོག་མའི་ཐུགས་དགོངས་ལ་ཡོད་པ་ནང་བཞིན་གྱི་ལས་འགུལ་དེ་ཐུགས་བློ་ཚིམ་པོ་བྱུང་ཡོད་སྐོར་གསུངས་གནང་གི་འདུག། ངོ་དེབ་ནང་ལོགས་ད་སྤྱིར་བཏང་ནས་ངོ་དེབ་ནང་ལོགས་ལ་ཡ་གཅིག་གི་དམིགས་བསལ་གྱི་གཅིག་གི་རྒྱབ་སྐྱོར་གནང་མཁན་ཤུགས་ཆེ་རུ་ཞེ་པོ་ཕྱིན་ཤག་ད་ག་ནང་བཞིན་གྱི་གཅིག་གི་ས་གནས་ག་བ་ཅིག་ལ་ཡིན་པ་ཡིན་ན་ཡང་གཅིག་གི་ལམ་སང་གཅིག་གི་མི་དེ་ཚོ་རིག་རྩལ་དེ་བྱེད་ཡིན་དུས་ལམ་སང་ཁོ་རང་དེ་འདྲའི་རིག་རྩལ་ཡོད་ན་གཅིག་གི་བོད་མིའི་རིག་རྩལ་འགྲན་བསྡུར་ནང་ལ་ཁྱེད་རང་ཡང་འཛུལ་ཞུགས་བྱེད་དགོས་རེད་ཟེར་གཅིག་གི་ཁ་ནང་ལ་ཡར་སྦྱར་བསྡད་བཟོ་འདྲ་ཅིག་ཆགས་བྱས། འོ་དེ་འདྲ་བྱས་བྱས་ད་དེ་ཡིན་དུས་དེ་ཡིན་ཅིག་ག་ཟེར་བ་རེད། ད་ང་ཚོ་ལས་འགུལ་དང་པོ་དེ་ལ་ཡ་དེ་འདྲ་ཞིག་ཆགས་ཡིན་དུས་ང་རང་ཅིག་སེམས་ནང་ལ་ཡ་འདོད་པ་ཚིམ་པ་རུ་བྱུང་སོང་། རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་ལ་ཡ་ཅིག་གི་དེའི་ཐོག་ལ་ཡ་ཅིག་གནས་ཚུལ་ཐོག་དོ་སྣང་གནང་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་རེད། རིན་པོ་ཆེ་ད་རིང་ད་སྐུ་ངལ་འཛེམ་མེད་ཀྱི་འགྲོ་གྲོན་མང་པོ་བཏང་ཡོད་རེད། རྣམ་པ་ཚོ་སྐུ་ལས་མང་པོ་བསྐྱོན་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་རྣམ་པ་ཚོ་སྐུ་ལས་བསྐྱོན་པ་ནང་བཞིན་གྱི་ད་ལས་འགུལ་དེ་ཚོ་གང་ལ་གང་འཚམ་ཚགས་ཚུད་པོ་བྱས། རྣམ་པ་ཚོ་ལ་ཡང་རྒྱབ་སྐྱོར་གནང་མཁན་མང་པོ་བྱུང་ཡོད་རེད། ད་རིག་རྩལ་འགྲན་བསྡུར་གོ་སྒྲིག་ཞུ་ཡས་དེ་གསར་གཏོད་ཀྱི་རྣམ་པ་ཅིག་ཆགས་ཀྱི་ཡོད་རེད། མ་འོངས་པ་ལ་ཡང་རིག་རྩལ་འགྲན་བསྡུར་བ་ཚོ་ལ་ཡང་སྡིངས་ཆ་ཅིག་བསྐྲུན་ཐུབ་པ་འདྲ་བོ་ཅིག་བྱུང་ཡོད་རེད། རིན་པོ་ཆེ་གིས་ད་ལྟ་ལས་འགུལ་དེ་མུ་མཐུད་མཇུག་སྐྱོང་གནང་ཡས་ཀྱི་དགོངས་བཞེད་དེ་འདྲ་ག་རེ་ཡོད་ན། བྱས་ཙང་རེད། ད་དེ་འདྲའི་གི་དྲི་བ་དེ་ཡག་པོ་ཞིག་གསུངས་སོང་། བྱས་ཙང་དེ་ཡིན་དུས་ད་དེ་ང་རང་ངོས་ནས་ཅིག་གི་ད་དེ་རིང་འདི་ལས་འགུལ་དེ་ད་ཚར་དང་པོ་སོང་ཙང་ཅིག་གི་ད་ག་ནང་བཞིན་གྱི་ཅིག་གི་མུ་མཐུད་ནས་བྱེད་ཡས་ཀྱི་འདོད་པ་ཅིག་ད་ཏན་ཏན་ཡོད། ད་ཅིག་གི་དངོས་གནས་དྲང་གནས་དེ་ད་དེ་ཚོ་ཅིག་གི་ལོ་གཅིག་བྱས་ཅིག་བཞག་བཞག་ཡས་ཅིག་དང་དེ་འདྲའི་རྩ་བ་ཉིད་ནས་ཆགས་བསྡད་ཀྱི་ཡོད་མ་རེད། ད་ཡིན་ན་ཡང་དེ་ལ་ཡ་ཅིག་གི་ཆ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་འདུག་ཅིག་གི་དུས་ཚོད་དང་ཅིག་གི་མང་པོ་བྱས་ས་གནས་ག་བ་ལ་ཕྱིན་པ་ཡིན་ན་སྣེ་ལེན་བྱེད་མཁན་ངོ་ཤེས་པ་ཅིག་དང་ཅིག་གི་དེ་ཚོ་ཚང་མ་ཅིག་གི་རྒྱུ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་འདུག་བྱས་ཙང་དེ་ཡིན་དུས་ཅིག་གི་ད་ཕལ་ཆེར་ལོ་རེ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 ་ལ་ཡ་བྱེད་ཐུབ་ཀྱི་ཡོད་མེད་ཟེར་ང་ཞུ་ས་ཐིག་མི་འདུག་སྟེ། ཡིན་ནའི་ཅིག་གི་ཡང་ལོ་གཉིས་བར་ལ་རེ་རེ་བྱེད་དགོས་ཡ་ད་དེ་ཚོ་ཚང་མ་ཡང་རྒྱུ་རྐྱེན་ཅིག་ཚང་མ་ཅིག་ཚོགས་པ་རུ་བྱུང་སོང་ན་ཅིག་ཏན་ཏན་ལོ་རེ་རེ་རེ་ལ་ཡ་ཏན་ཏན་ངས་ཅིག་ཞུ་ཐུབ་ཀྱི་རེད་རེད་ཞེས་དྲན་གྱི་འདུག། ལགས་སོ། ལགས་སོ། རིན་པོ་ཆེ་ང་ཚོའི་རླུང་འཕྲིན་ལ་ཡ་བཀའ་མོལ་གནང་བར་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། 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 ལགས་སོ། ཕྱོགས་མཚུངས་ལས་འགུལ་དེ་གོ་སྒྲིག་ཞུ་རྒྱུར་མཉམ་རུབ་གནང་མཁན་བསྟན་འཛིན་བཀྲ་ཤིས་ལགས་ནས་ཀྱང་དེ་ལྟར་འགྲེལ་བརྗོད་གནང་བྱུང་བ་མ་ཟད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ད་ལན་གྱི་ལས་འགུལ་དེ་སྤེལ་བའི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས། མ་འོངས་པར་དེ་ལྟ་བུ་ལས་འགུལ་སྤེལ་རྒྱུ་ལེགས་སྤེལ་ཉེས་འགོག་གིས་ཡར་རྒྱས་གཏང་རྒྱུའི་འཆར་གཞི་ཡོད་སྐོར་འགྲེལ་བརྗོད་གནང་བྱུང་། བཀྲ་ཤིས་བདེ་ལེགས། འདི་ཐོག་ལ་ང་སྤྱིར་བཏང་གི་ད་ང་རང་ཚོ་གི་དམིགས་ཡུལ་བཞག་པ་ལས་ལྷག་ག་འགྲོ་ཅིག་ཐེངས་མ་དང་པོ་ཡིན་ཙང་ནི་འདི་ལས་ལྷག་ག་འགྲོ་བྱུང་སོང་བྱུང་སོང་དྲན་གྱི་ཡོད་ལགས། བསྟན་འཛིན་བཀྲ་ཤིས་ལགས། ད་ལྟ་རྣམ་པ་ཚོ་གོ་སྒྲིག་ཞུ་སྟངས་ཀྱི་ཐོག་ལ་ཡང་ནོར་འཁྲུལ་ཆུང་ཙག་ཆུང་ཙག་བྱུང་བ་དང་། དེ་ཚོའི་ཐོག་ལ་ཡང་མི་མང་གིས་བསམ་འཆར་བཏོན་པ་དེ་ག་རེ་ག་རེ་སྐོར་རེད། བསམ་འཆར་ག་རེ་བྱུང་ཡོད་རེད། རྣམ་པ་ཚོ་ལ་རྒྱབ་སྐྱོར་གནང་མཁན་འདྲ་བོ་ག་འདྲ་ཡོང་གི་འདུག། རྒྱབ་སྐྱོར་གནང་མཁན་ད་རྒྱབ་སྐྱོར་གནང་མཁན་སྤྱིར་བཏང་མང་པོ་ཞིག་འདུག་ཨ་ནི་ང་ཚོ་ཚང་མ་ལོག་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ཨ་ནི་ད་ནོར་འཁྲུལ་ཆུང་ས་ལབ་པ་ཡིན་ད་ང་ཚོ་ཐེངས་མ་དང་པོ་དེ་ལ་ཡ་ནི་ང་ཚོ་དུས་ཚོད་འདི་ཨ་ནི་ཐུང་ཐུང་ཞིག་ནང་ལ་ཡ་ང་ཚོ་ཨ་ནི་དུས་ཚོད་ཐུང་ཐུང་ཞིག་འཁེལ་ཙང་ཨ་ནི་ང་ཚོ་ས་ཆ་མང་པོ་ཅིག་ང་ཚོ་སྐོར་ཐུབ་མ་སོང་། ཨ་ནི་མི་སྣ་དྲག་འདེམས་བྱས་ཏེ་ང་ཚོ་ས་ཆ་མང་པོ་ཞིག་ལ་ང་ཚོ་ད་སྐོར་ཐུབ་ཡོད་མ་རེད། ཨ་ནི་གཉིས་པ་ནི་ང་ཚོ་གི་ད་ང་རང་ཚོའི་དམིགས་བསལ་གྱི་ཨ་ནི་སོ་སོའི་རིག་གཞུང་དང་དེ་འདྲའི་ཅིག་སྒང་ལ་ཡ་ཨ་ནི་དམིགས་བསལ་གྱི་སེལ་ཅིག་འདི་ཐོག་ལ་ཡང་མི་མང་གི་ཡང་བསམ་ཚུལ་མང་པོ་ཞིག་འདུག་རོ། ད་འདི་ཐོག་ལ་ཡང་ང་ཚོ་གི་ང་ཚོའི་ངོས་ནས་གང་ཐུབ་ཐུབ་བྱས་ནི་མ་འོངས་པ་འདི་ཐོག་ལ་ཡ་ཡར་རྒྱས་བཏང་ཡག་གི་གང་ཐུབ་ཐུབ་བྱེད་ཀྱི་ཡིན། ཨ་ནི་འདི་དང་ཆབས་ཅིག་ཨ་ནི་ད་ལྟ་རྒྱབ་སྐྱོར་ཟེར་བ་ཡིན་ནའི་རེད། ཨ་ནི་དམིགས་བསལ་གྱི་སྡེ་བ་སྦེ་ལ་ཀུ་པི་གི་ད་རིན་པོ་ཆེ་གི་ཕྱག་རོགས་དང་རིན་པོ་ཆེ་གི་ངོ་ཤེས་པ་དང་སྡེ་བ་ལ་དཔེ་མི་སྲིད་ཀྱི་ཨ་ནི་ཆ་ཚང་ལོག་གི་དཔེ་རྒྱབ་སྐྱོར་ཡག་པོ་གནང་གནང་སོང་། ཨ་ནི་ང་རང་ཚོ་གཟུ་དཔང་རྣམ་པ་ཡིན་པ་ཡིན་ནའི་གི་ཆོས་སྐྱིད་ལགས་དང་ར་བི། མིས་ཊར་ར་བི་བྱས། མིས་ཊར་ནིར་མལ། ཨ་ནི་ཀུན་དན་ཐ་པ། དེ་ནང་བཞིན་གྱི་ཚེ་རིང་དཔལ་ལྡན་ལགས་ཀྱིས་ཟླ་བ་བཀྲ་ཤིས་ལགས་ཆ་ཚང་གིས་ཨ་ནི་དེ་འདྲའི་ཅིག་རྒྱབ་སྐྱོར་གནང་བ་དེ་ལ་དཔེ་དགའ་བོ་བྱུང་། ལགས་སོ། བསྟན་འཛིན་བཀྲ་ཤིས་ལགས། ཁྱེད་རང་དང་རིན་པོ་ཆེ་རྣམ་པ་གཉིས་ཆའི་ངོས་ནས་ད་མ་འོངས་པ་ལ་ཡ་ད་རིག་རྩལ་འགྲན་བསྡུར་འདིའི་ཐོག་ལ་ཡ་ཡར་རྒྱས་བཏང་གནང་ཡས་ཀྱི་དགོངས་འཆར་གསུངས་གནང་གི་འདུག་རྣམ་པ་གཉིས་ཀྱི་ཐོག་ནས་མ་འོངས་པ་ལ་ཡ་དེ་ལྟ་བུ་རིག་རྩལ་འགྲན་བསྡུར་དེ་མུ་མཐུད་གོ་སྒྲིག་ཞུ་ཡས་ཀྱི་གྲོས་བསྡུར་ཐག་གཅོད་དང་དམིགས་བསལ་བྱུང་ཡོད་རེད། ད་ད་ལྟ་ང་ཚོའི་གི་གྲོས་བསྡུར་ཐག་གཅོད་ལབ་པ་ཡིན་ན་ད་ང་ཚོ་སྤྱིར་བཏང་གི་ད་ང་ཚོ་ད་ལྟ་མུ་མཐུད་ཀྱི་ང་རང་ཚོ་ད་ང་རང་ཚོ་ཚོགས་འདུ་ཚོགས་ཡ་དང་དེ་འདྲའི་ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན། ད་འདི་སྤྱིར་བཏང་བྱས་པ་ན་ང་ཚོ་མུ་མཐུད་ཀྱི་ང་ཚོ་གི་འཆར་གཞི་ནང་ལ་ང་རང་ཚོ་མུ་མཐུད་ཀྱི་ང་ཚོ་འདི་ཡོད། ཨ་ནི་ ད་100%ནས་ཞུས་པ་ན་ཕལ་ཆེར་80%ང་ཚོ་80%ནས་90%ད་ངས་ཞུས་པ་ནས་ཕལ་ཆེར་འགྲིག་གི་འདུག་ཨ་ནི་90%ད་ངས་ཀྱི་འདི་ག་ང་རང་གདེང་ཚོད་ཞིག་འདུག་རེད་བ། ཨ་ནི་ང་ཚོ་མུ་མཐུད་ནས་མ་འོངས་པ་ད་འདི་ལས་ལྷག་པ་ཞིག་ད་ང་རང་ཚོ་བྱེད་ཡས་ཀྱི་ང་རང་ཚོ་འཆར་གཞི་ཡོད། ལགས་སོ། ལགས་སོ། བསྟན་འཛིན་བཀྲ་ཤིས་ལགས་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ད་ལན་བོད་ཀྱི་རིག་རྩལ་འགྲན་བསྡུར་མཐའ་མའི་འགྲན་རྩོད་འདིའི་གཟིགས་མོར་ཕེབས་པའི་བོད་རིགས་ན་གཞོན་ཕོ་མོ་གཉིས་ལ་འགྲན་བསྡུར་འདི་གཟིགས་པའི་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་སྐབས་ཁོང་རྣམ་གཉིས་ཀྱིས་ངོ་སྤྲོད་གནང་ཡ་ལ། ངའི་མིང་ལ་ཡང་བསོད་ནམས་ཡིན། ཨ་ནི་ང་རང་གཞིས་ཆགས་སྦེལ་ཀོབ་པའི་གོ་ལ་ཐ་ལ་ནས་ཡིན་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ལ་ཡང་ང་ཚོ་བཀའ་འགྱུར་སྤྲུལ་སྐུ་རིན་པོ་ཆེ་གི་ཨ་ནི་སྡིངས་ཆ་འདི་ཨ་ནི་ང་ཚོ་བོད་ཀྱི་ཨ་ནི་རིག་རྩལ་ཨ་ནི་འགྲན་བསྡུར་འདི་ལ་ཨ་ནི་སྡིངས་ཆ་འདི་གནང་བ་འདི་ལ་ A special performance by one of our judges, ཆེན་པོ་ཞེ་པོ་ཅིག་བཞེས་བཞག་ཞུ་ཡ་ཡིན། Judge Kundan Thapa, and he's actually selected a partner, one of the contestants of Tibetans Got Talent 2017. Ladies and gentlemen, please give a big, big round of applause to Kundan Thapa. ང་རང་ཚོའི་སྤྱི་བཏང་ནས་མ་འོངས་པ་གི་བོད་ཀྱི་སོན་རྩ་ཚོ་ལ་ཡང་ཨ་ནི་དངོས་གནས་སྡིངས་ཆ་འདི་འདྲའི་ཅིག་སྒང་ལ་ཡང་ཡོང་ཐུབ་ཡ་བྱས། ཨ་ནི་འདི་སྒང་ལ་འདི་དང་མ་འདྲ་ཨ་ནི་ཕྱི་རྒྱལ་ཁབ་ལ་ཡང་རྣམ་པ་ཞིག་ང་ཚོ་བོད་ཀྱི་ཨ་ནི་Tibet Got Talent ལབ་ནི་ཅིག་དེ་འདྲ་ཞིག་ཨ་ནི་ཁྱབ་བསྒྲགས་བཏང་གནང་ཐུབ་ཡས་ཀྱི་ཨ་ནི་རིན་པོ་ཆེ་གི་དགོངས་པ་དེ་འདྲ་ཅིག་བཞེས་བཞག་ཞུ་ཡ་ཡིན། ཨ་ནི་ང་རང་ཡིན་ན་ལས་ཡ་སྡིངས་ཆ་འདི་སྒང་ལ་ཡ་ལངས་ཡ་གི་ང་རང་གི་ངོས་ནས་ཨ་ནི་ཤུགས་ཞེ་པོ་ཞིག་བརྒྱབ་པ་ཡིན། དེ་ཡིན་ནའི་ང་རང་ཚོར་བ་སྐྱེ་སྟངས་སོང་ཙང་ཨ་ནི་འདི་ཏོག་ཙམ་ཉི་མ་གཅིག་གཉིས་ཅིག་འདུག་ཨ་ནི་ཕྱི་པོ་ཆགས་བྱས་ནས་ཨ་ནི་ང་སྡིངས་ཆ་འདི་སྒང་ལ་ཡ་ལངས་ཐུབ་མ་སོང་ཞུ་ཡ་ཡིན། ཡིན་ནའི་ནེག་སི་སི་ཛན་འདི་ལ་ཡང་ང་རང་ངོས་ནས་ཨ་ནི་100%ཨ་ནི་འདུག་སེ་བྱས་ནས་ཡ་སྡིངས་ཆ་འདི་སྒང་ལ་ལངས་ཐུབ་པའི་གི་ང་རང་གི་ཨ་ནི་བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པའི་གི་ཨ་ནི་བོད་པའི་གི་ང་རང་ཚོ་གི་གཞས་ཨ་ནི་འཁྲབ་སྟོན་ཨ་ནི་ག་རེ་གི་ཐོག་ལ་ཡིན་ན་ཨ་ནི་ང་རང་གི་འདུག་བྱས་ནས་ང་རང་བསམ་ཚུལ་ལ་ཡ་དེ་འདྲས་བྱས་ཡོད། ཨ་ནི་འདི་སྡིངས་ཆ་འདི་སྒང་ལ་ཡ་ཨ་ནི་ནེག་སི་2018ལོ་ལ་ཡ་ལངས་ཐུབ་པའི་གི་རེ་བ་ཡོད། ཨ་ནི་རིན་པོ་ཆེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ཆོས་སྒྲོན་ལབ་ཀྱི་ཡོད། ང་རང་སྦེལ་ཀོབ་ལྷ་མོ་ཚོགས་པ་ནས་ཡིན། སྤྱིར་བཏང་རིན་པོ་ཆེ་ལགས་ཀྱིས་གོ་སྒྲིག་གནང་བ་དེ་ལ་Tibet Got Talent འདི་ལ་གོ་སྒྲིག་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དཔེ་མི་སྲིད་ཡག་པོ་འདུག་སྤྱིར་བཏང་ནས་ཨ་ནི་འདིའི་ནང་ལོགས་ལ་ང་རང་བསམ་ཚུལ་ཞུ་བྱུང་ན། ཨ་ནི་ད་རིང་འདིའི་ནང་ལ་ཡ་བོད་གཞས་ཏོག་ཙམ་ཉུང་ཉུང་འདྲ་བོ་བྱས། ཨ་ནི་ཨིན་ཇི་གཞས་དང་ཧིན་དི་གཞས་དང་འདི་འདྲ་ཏོག་ཙམ་མང་པོ་འདྲ་བོ་ཞིག་མཐོང་སོང་ར། འདི་ང་རང་ཡང་ཏོག་ཙམ་ཞིག་བློ་ཕམ་འདྲ་བོ་བྱུང་སོང་། ང་རང་བོད་པ་ཡིན་པའི་ཆ་ནས་ལགས་འོང་ལ་དེ་འདྲ། སྤྱི་ཡོངས་ཀྱི། སྤྱི་ཡོངས་ཀྱི་ད་ཏོག་ཙམ་ཞིག་ཨོ་སི་ཏོ་སི་ལགས་འོང་ལ་དེ་འདྲ་ཞིག་འདུག་ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། 29th August 1958, a legend was born, later known as the King of Pop, Michael Jackson. གཞི་རྩའི་དེང་དུས་འཛམ་བུ་གླིང་གི་ནང་རིག་རྩལ་འགྲན་བསྡུར་གྱི་ཐོག་དར་སྲོལ་ཆེ་བའི་དུས་སྐབས་དེར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་སྨད་རྒྱལ་ཐང་བཀའ་འགྱུར་རིན་པོ་ཆེ་མཆོག་གིས་དབུ་ཁྲིད་པའི་བཀའ་འགྱུར་རིན་པོ་ཆེ་དགེ་རྩ་ཚོགས་པ་དང་རྒྱ་གར་ལྷོ་ཕྱོགས་ཧོན་སུར་གཞིས་ཆགས་ནས་ཡིན་པའི་བསྟན་འཛིན་བཀྲ་ཤིས་ལགས་ཀྱིས་སྣེ་ཁྲིད་པའི་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་རྟེན་གཞི་བྱས་པའི་གཡག་དུས་སྟོན་གོ་སྒྲིག་ཞུ་མཁན་ལྷན་ཚོགས་གཉིས་ཐུན་མོང་གི་གོ་སྒྲིག་འོག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་དུ་བོད་རིགས་རིག་རྩལ་ཡོད་མཁན་རྣམས་ལ་རང་གི་རིག་རྩལ་སྟོན་སའི་སྡིངས་ཆ་ཞིག་བསྐྲུན་རྒྱུ་གལ་འགངས་ཆེན་པོ་གཟིགས་ཏེ། བོད་རིགས་རིག་རྩལ་འགྲན་བསྡུར་ཐེངས་དང་པོ་དེ་བཞིན་གོ་སྒྲིག་གནང་བ་བཞིན་སྐོར། རྒྱལ་ཐང་བཀའ་འགྱུར་རིན་པོ་ཆེ་མཆོག་གིས་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་བྱུང་། དེ་ད་ང་ཚོའི་གི་བཙན་བྱོལ་ནང་ལོགས་ལ་ཡ་ས་གནས་ག་བ་ག་ས་ལ་ཡ་རིག་རྩལ་ཡོད་དེ་ངས་མང་པོ་ཅིག་གི་ཏན་ཏན་ཡོད་རེད་ཞེས་དྲན་གྱི་འདུག་རེད་བ་ལ། ད་དེ་ལ་ཡ་ང་ཚོའི་གི་ཅིག་གི་ད་གཞས་སྣ་ཁག་རེད། འཁྲབ་སྟོན་ཁག་རེད། དེ་མིན་པའི་གི་རིག་རྩལ་ད་མང་པོ་ཅིག་ཡོད་རེད། ད་འདི་ང་ཚོ་གི་ཅིག་གི་ཚང་མ་ཡ་ཅིག་ཡར་མར་ཅིག་ཐབས་ཤེས་རེ་བྱས་བྱས་ས་ཆ་ག་བ་ག་ས་ལ་ཡ་ཕྱིན་བྱས། ད་འདི་ཡ་འདི་སྒང་ལ་ཡ་ང་ཚོ་གི་ད་སྡིངས་ཆ་ཅིག་ཕུལ་ནས། ཨ་ནི་ཅིག་གི་མ་འོངས་པ་ནང་ལ་ཡ་གང་ལྟར་ཅིག་གི་ད་ང་ཚོའི་གི་བོད་མིའི་སྤྱི་ཚོགས་ནང་ལ་ཡ་དེ་འདྲ་ཅིག་འདུག་ཟེར་ཅིག་གི། བོད་ཀྱི་རིག་རྩལ་འགྲན་བསྡུར་ཐེངས་དང་པོའི་སྔོན་འགྲོའི་དྲག་འདེམས་གནང་རྒྱུ་དེ་ནི་ཟླ་བ་འདིའི་ཕྱི་ཚེས་1་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་དབུ་འཛུགས་གནང་ཡོད་པ་རེད་ལ། སྐབས་དེར་རྒྱ་གར་ལྷོ་ཕྱོགས་བོད་མིའི་གནས་འཁོད་ས་གནས་ཁག་ནས་བོད་རིགས་རིག་རྩལ་འགྲན་རྩོད་པ་25་སྐོར་ཞིག་མཉམ་ཞུགས་གནང་འདུག་པ་མ་ཟད། བོད་མི་དེ་དག་ལ་རང་གི་རིག་རྩལ་སྟོན་སའི་སྡིངས་ཆ་ཞིག་བསྐྲུན་གནང་བ་དེར་དགའ་ཚོར་དང་སྦྲགས། ལས་འགུལ་དེར་ཡི་རང་བསྔགས་བརྗོད་ཀྱང་གནང་གི་འདུག། ཨ་ནི་TGTKG ཨོ་ཌི་ཤན་བྱེད་ག་སླེབས་ཡིན། ཨ་ནི་ཨོ་ཌི་ཤན་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ཉམས་མྱོང་འདི་ད་གཙོ་སོ་སོ་གི་ད་ཊེ་ལེན་ཊི་ཡོད་ན་ཨ་ནི་འདི་སྟོན་ཡས་འདི་གལ་ཆེན་པོ་རེད་བསམ་གྱི་འདུག། ད་འདི་Tibet's Got Talent ལབ་འདི་ཤོ་འདི་ད་སླེབས་པ་ཞིག་ནས་ཡོད་ཡི་སེམས་པ་ཡོད་དགའ་བོ་བྱུང་སོང་། ག་ཅི་ལབ་ན་འདིའི་དོན་དག་ད་མི་མང་ཞིག་ད་སུ་ཟུ་ང་ཚོ་བོད་རིག་གཞུང་དང་ཨ་ནི་ད་མི་སུ་ཌན་སི་འཁྲབ་མཁན་བྲོ་ན་རེད། གཞས་འཁྲབ་མཁན་བཏང་མཁན་བྲོ་ན་རེད། ད་སུ་སུ་ཡོད་ན་མེད་ན་ད་ཅིག་ཊེ་ལེན་ཊི་སྟོན་དང་ཊེ་ལེན་ཊི། དེ་རྗེས་བོད་ཀྱི་རིག་རྩལ་འགྲན་བསྡུར་གྱི་དྲག་འདེམས་གནང་ས་གཉིས་པ་དེ་ནི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་སྤྱི་ཟླ་2་པའི་ཚེས་3་ཉིན་གནང་ཡོད་པ་རེད་ལ། སྐབས་དེར་འགྲན་ཞུགས་པ་མི་གྲངས་17་མཉམ་ཞུགས་གནང་ཡོད་པ་རེད་འདུག། བོད་ཀྱི་རིག་རྩལ་འགྲན་བསྡུར་དྲག་འདེམས་གནང་ས་གསུམ་པ་དེ་ནི་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་ཟླ་བ་འདིའི་ཕྱི་ཚེས་5་ཉིན་གནང་ཡོད་ཅིང་། སྐབས་དེར་འགྲན་ཞུགས་པ་མི་གྲངས་23་མཉམ་ཞུགས་གནང་ཡོད་པ་དང་། བོད་ཀྱི་རིག་རྩལ་འགྲན་བསྡུར་དྲག་འདེམས་གནང་ས་མཐའ་མ་དེ་ནི་རྒྱ་གར་རྒྱལ་ས་ལྡི་ལིར་གནང་ཡོད་ཅིང་། སྐབས་དེར་བོད་མི་རིག་རྩལ་བ་38་མཉམ་ཞུགས་གནང་མཁན་བྱུང་ཡོད་ཅིང་། དེ་མིན་དྲ་རྒྱའི་བརྒྱུད་ལམ་ནས་མཉམ་ཞུགས་གནང་མཁན་60་ཙམ་ཞིག་བཅས། ཁྱོན་འགྲན་བསྡུར་འདིའི་ནང་བོད་མི་རིག་རྩལ་བ་150་ཙམ་ཞིག་མཉམ་ཞུགས་གནང་ཡོད་པའི་ནང་ལོགས་ནས། བོད་མི་རིག་རྩལ་བ་དྲག་གྲས་31་འདེམས་སྒྲུག་གནང་སྟེ་སྒྱུ་རྩལ་བ་དེ་དག་མཐའ་མའི་འགྲན་བསྡུར་ནང་ཞུགས་རྒྱུ་ཡིན་ཡང་། དེའི་ཁོངས་ནས་སློབ་ཕྲུག་འཁྲབ་སྟོན་པའི་རུ་ཁག་ཞིག་དང་སློབ་ཕྲུག་རྐྱང་གཞས་བཏང་མཁན་སྒྱུ་རྩལ་བ་གཉིས། སློབ་གྲྭའི་ཡིག་རྒྱུགས་དང་སྒྲིག་ཁྲིམས་ལས་གུང་སེང་རག་མེད་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས། ཁྱོན་བོད་ཀྱི་རིག་རྩལ་འགྲན་བསྡུར་མཐའ་མ་སྔོན་འགྲོའི་འགྲན་བསྡུར་དེ་ཟླ་བ་འདིའི་ཕྱི་ཚེས་23་ཉིན་འགྲན་བསྡུར་དངོས་སུ་ཞུགས་མཁན་སྒྱུ་རྩལ་བ་29་ལས་བྱུང་མེད་པ་རེད་འདུག་ལ། དེའི་ནང་ནས་རྒན་ཤོས་ཤིག་དང་ཆུང་ཤོས་ཤིག་ལ་འགྲན་བསྡུར་དེའི་ཆེད་གྲ་སྒྲིག་གང་འདྲ་གནང་ཡོད་མེད་སོགས་ཀྱི་སྐོར་ལ་བཀའ་འདྲི་ཞུས་པ་ཡིན་པས། ད་ལན་བོད་ཀྱི་རིག་རྩལ་འགྲན་བསྡུར་མཐའ་མའི་གི་འགྲན་རྩོད་ཀྱི་ནང་ཞུགས་མཁན་ལོ་ན་ཆུང་ཤོས་ཡིན་པ་བསྟན་འཛིན་དབྱངས་སྒྲོན་ལགས་ལ་ཡང་བཀའ་འདྲི་ཁག་ཅིག་ཞུ་ཡིན། བསྟན་འཛིན་དབྱངས་སྒྲོན་ལགས། ད་རིང་ཁྱེད་རང་འགྲན་བསྡུར་འདིའི་ནང་ལོགས་ལ་ཡང་ཞུགས་པའི་སྐབས་ལ་ཡང་ལོ་ན་ཆུང་ཤོས་ཅིག་ཆགས་ཀྱི་འདུག། ཁྱེད་རང་འགྲན་བསྡུར་འདིའི་ནང་ལོགས་ལ་ཡང་མ་ཞུགས་སྔོན་ལ་ཡང་གྲ་སྒྲིག་ག་འདྲ་འདྲ་བ་བྱས་ཡིན་པས། ཨ་ནི་གྲ་སྒྲིག་བྱས་པ་གཞིར་བཟུང་གིས་འཁྲབ་སྟོན་འདི་ཚོ་ག་འདྲ་བྱུང་སོང་། ང་དེ་ལ་1་ཝིག་དེ་ཧབ་ཏ་གཅིག་སྔོན་ལ་ཡོང་ཡིན། ཨ་ནི་ང་འོན་དུས་ཚོད་ནས་ང་ཡི་ཉི་མ་རྟག་པར་ཕ་ལ་སྐྱབས་མགོན་རིན་པོ་ཆེའི་ནང་ལ་ང་ཡི་པྲེག་ཊིས་བྱས་ཡོད། ཨ་ནི་ང་ཡི་དེ་རིང་ངེད་ཀྱི་བེ་སི་ཊི་ཡིན། ད་གཞན་པ་ཇ་ཇེས་སྒང་ཌི་པེན་ཌི་ཆགས་པ་རེད། ང་ཡི་ག་འདྲ་བྱེད་རེད། ཨ་ནི་ཇ་ཇེས་ཟུར་དཔང་ཚོས་ཀྱིས་ཁྱེད་རང་གི་འཁྲབ་སྟོན་དེ་གཟིགས་བྱས་དགོངས་ཚུལ་འདྲ་བོ་ག་རེ་གསུངས་སོང་། ང་ཡི་ཊའི་ཊ་ནིག་ཁ་ཅིག་གཞས་ཅིག་བཏང་ཡིན། ཊའི་ཊ་ནིག་My Heart Will Go On གཞས་རྙིང་པ་ཅིག་བཏང་ཡིན་ང་ཡི། ཨ་ནི་འོ་མཉམ་དུ་ང་ཡི་ངེད་ཀྱི་ཀོ་སི་ཊུམ་འདི་ང་ཡི་ཕྱུ་པ་གྱོན་ཡ་ཌི་སའིཌ་བྱས་ཡིན། ཨ་ནི་འདི་ངེད་ཀྱི་ཌི་སི་ཞན་འདི་ད་ཇ་ཇེས་འདི་དཔེ་དགའ་འདུག། ཨ་ནི་ལ་ས་ཀི་ངེད་ཀྱི་ཡག་པོ་འདུག་ལ། ད་ག་ནང་བཞིན་གྱི་ད་རིང་འགྲན་བསྡུར་འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་འཕྲིན་ལས་རྒྱ་མཚོ་ལགས་ལ་ཡ་བཀའ་འདྲི་ཞུ་གི་ཡིན། འཕྲིན་ལས་རྒྱ་མཚོ་ལགས། ད་རིང་ཁྱེད་རང་འགྲན་བསྡུར་འདིའི་ནང་ལོགས་ལ་ཡ་ག་རེ་གནང་པའི་གཙོ་བོ། བཀྲ་ཤིས་བདེ་ལེགས་རྒན་ལགས། ང་སྒྲོག་བཤད་ཅིག་བཏང་ཡས་རང་ཆེད་དུ་ངའི་དམིགས་ཡུལ་དེ་བཅངས་ནས་འཛུལ་བ་ཡིན། ང་དཔེ་དགའ་བོ་བྱུང་སྒྲོག་བཤད་དེ། ང་ཚོ་སྒྲོག་བཤད་དེ་ག་དུས་ན་བཏང་ཡ་ཅིག་གོ་ཡ་ཚོར་ཡ་ཞིག་མེད་རྒྱ་བསྡད་ཀྱི་འདུག་འདི་ནི་ང་རང་སྒྲོག་བཤད་བཏང་ཡ་བྱུང་སོང་། དགའ་བོ་ཡང་བྱུང་སོང་། མི་མང་ཚོ་དང་དགའ་བོ་བྱུང་སོང་། ཐུགས་རྗེ་གནང་། ལགས། འཁྲབ་སྟོན་འདིའི་ཆེད་དུ་གྲ་སྒྲིག་འདྲ་བོ་ག་འདྲ་གནང་པས། གྲ་སྒྲིག་རེད། དེ་འདྲ་གང་ཡང་དམིགས་བསལ་མེད། ཁ་སང་སྤྱིར་བཏང་དེ་གཞིས་ཆགས་རྙིང་པའི་ཧོལ་ནང་ལ་དེ་འདྲ་ཡོད་རེད་ལགས། ཨ་ནི་ང་རང་གོ་སྐབས་དེ་དང་བསྟུན་གྱིས་ཅིག་འགྲོ་ཡིན། ཨ་ནི་ཚུད་སོང་། ཐུགས་རྗེ་གནང་། ཨ་ནི་ནམ་རྒྱུན་གཞས་ལ་ཡ་དོ་སྣང་དང་དབྱིངས་འདྲ་བོ་ག་འདྲ་འདྲ་བོ་ཡོད། ནམ་རྒྱུན་སྤྱིར་བཏང་ནས་ང་རང་གཞས་དཔེ་དགའ་བོ་ཡོད། གཞས་དཔེ་དགའ་བོ་ཡོད། སྒྲ་སྙན་ར་དེ་ཚོ་མ་ཤེས་མེད་ཚོ་ག་རེ་ན་བྱེད་བསམ་ན་སེམས་ཤུགས་ཡོད། ཨ་ནི་ཡིན་ན་སྒྲ་སྙན་མ་ཤེས། སྒྲ་སྙན་སྦྱང་ཡས་སྦྱང་དགོས་དེ་ཤེས་ཀྱི་མི་འདུག་དེ་ད་ལོ་དེ་ཡར་ཙམ་སླེབས་ཚར་ན་གཞས་ལ་དཔེ་དགའ་བོ་ཡོད། ཨ་ནི་ད་རིང་ཁྱེད་རང་འཁྲབ་སྟོན་འདི་སྤྱི་ཡོངས་ཀྱི་ཆ་ནས་ག་འདྲ་འདྲ་བོ་བྱུང་སོང་། ད་ང་རང་གི་ཆ་ནས་དངོས་གནས་སྤྱི་ཡོངས་ཆ་ནས་ད་སྤྱིར་བཏང་དཔེ་མི་སྲིད་ཡག་པོ། མ་འོངས་པ་སོ་སོའི་བོད་པའི་སྒོ་ནས་ན་གཞོན་ལོ་ཆུང་ཆུང་མང་པོ་ཞིག་སེམས་ཤུགས་སླེབས་ཏེ་ཡང་ཨ་ནི་སོ་སོ་གི་འགན་ཅིག་འཁྱེར་ནས་དངོས་གནས་དེ་འདྲའི་འཁྲབ་སྟོན་འཛུགས་ཡས་འདུག་དེ་འདྲའི་བྱས་འདུག་བསམ་ནས་ད་ལན་དང་པོ་དེ་གོ་བ་སོང་ཙང་དགའ་བོ་ཞེ་དྲག་བྱུང་། དེ་མིན་བོད་ཀྱི་རིག་རྩལ་འགྲན་བསྡུར་ཐེངས་དང་པོ་མཐའ་མ་ཉིན་གཉིས་ཀྱི་འགྲན་བསྡུར་གྱི་ནང་དུ་བོད་རིགས་གཟུ་དཔང་དང་རྒྱ་གར་གྱི་གཟུ་དཔང་ཡོད་པའི་ནང་ལོགས་ནས་བོད་ཀྱི་ཟློས་གར་ཚོགས་མི་ཟུར་པ་བཀྲས་མཐོང་སྐལ་བཟང་ཆོས་སྐྱིད་ལགས་དང་རྡ་སྟེང་བོད་ཁྱིམ་གྱི་ཟློས་གར་དགེ་རྒན་ཟླ་བ་བཀྲ་ཤིས་ལགས་དང་། དེ་བཞིན་སྦེལ་ཀོབ་བོད་ཁྱིམ་གྱི་ཟློས་གར་དགེ་རྒན་ཚེ་རིང་དཔལ་ལྡན་ལགས་དང་། གཞན་ཡང་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་གྱི་ནང་གཞས་བཏང་མཁན་སྙན་གྲགས་ཅན་ར་ཝི་སི་ཏཱ་ར་མན་དང་། རྒྱ་གར་གྱི་གཞས་པ་དང་གཞས་ཚིག་རྩོམ་པ་པོ་རཱའི་ནིར་མལ་དང་། རྒྱ་གར་གྱི་ནང་དེང་དུས་གཞས་འཁྲབ་སྟོན་པར་སློབ་སྟོན་གནང་མཁན་ཀུན་དན་ཐར་པ་བཅས་འཕགས་བོད་གཉིས་ཀའི་གཟུ་དཔང་མི་གྲངས་དྲུག་མགྲོན་འབོད་གནང་འདུག་ལ། གཟུ་དཔང་གི་ཁྲོད་ནས་བོད་རིགས་གཟུ་དཔང་རྣམས་ཀྱིས་རང་གི་རིག་གཞུང་དང་འབྲེལ་བའི་གཞས་གཏང་རྒྱུ་དང་འཁྲབ་སྟོན་གནང་མཁན་གང་མང་ཡོད་པའི་རེ་འདུན་གནང་གི་འདུག། འབྲོག་གླུ་གཙང་མ་ཡག་པོ་ཞེ་པོ་ཅིག་བཏང་གནང་སོང་། ཨ་ནི་རྦད་དེ་ནོར་ད་དེ་ཚོ་རྦད་དེ་མིག་ལ་ཡ་ཁོག་ཁོག་བྱས་བྱས་དཔེ་མི་སྲིད་ཡག་པོ་བཏང་གནང་སོང་། ཨ་ནི་དེ་འདྲས་ལ་ཡ་ད་དུང་གཞོན་སྐྱེས་ཚོས་ཏོག་ཙམ་ཐུགས་སྣང་མང་ཙམ་གནང་བྱས་དེ་ཚོ་བཏང་ཡ་ཐབས་ཤེས་གནང་ན་ཡག་པོ་ཞེ་དྲག་འདུག། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་རིང་བོད་ཀྱི་རིག་རྩལ་འགྲན་བསྡུར་ཐེངས་དང་པོ་གོ་སྒྲིག་ཚོགས་ཆུང་ནས་འགྲན་བསྡུར་དེ་གོ་སྒྲིག་ཞུ་སྒོའི་ཐད་ངལ་བ་ཁྱད་དུ་བསད་ཅིང་འགྲོ་གྲོན་རྒྱ་ཆེ་བཏང་གནང་སྟེ། གང་ཅིའི་གྲ་སྒྲིག་འཐུས་ཚང་གནང་ཡོད་ཀྱང་འགྲན་ཞུགས་པའི་ནང་དུ་བོད་པའི་རིག་གཞུང་དང་འབྲེལ་བའི་རིག་རྩལ་སྟོན་མཁན་ཉུང་དྲགས་པའི་ཚོར་སྣང་ཞིག་མང་ཚོགས་དང་དེ་བཞིན་གཟུ་དཔང་རྣམས་ལ་དགོངས་ཚུལ་བྱུང་ཡོད་པ་རེད། ཡང་བོད་ཀྱི་རིག་རྩལ་འགྲན་བསྡུར་གྱི་འཁྲབ་སྟོན་དེ་གཟིགས་མོར་བོད་མི་ཁྱོན་ཆེ་ཞིག་ཕེབས་གནང་འདུག་ཀྱང་། གྲ་སྒྲིག་ཚོགས་ཆུང་གིས་ཚོད་དཔག་གནང་བ་ནང་བཞིན་ཕེབས་མེད་པ་རེད་ལ། གང་ལྟར་ད་ལན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བོད་ཀྱི་རིག་རྩལ་འགྲན་བསྡུར་ཐེངས་དང་པོ་གོ་སྒྲིག་ཞུས་པ་དེར། བོད་མི་སྒྱུ་རྩལ་བ་རྣམས་ལ་རང་གི་རིག་རྩལ་སྟོན་སའི་སྡིངས་ཆ་ཞིག་བསྐྲུན་ཐུབ་ཡོད་ཅིང་། མ་འོངས་པར་ཡང་ལྷན་ཚོགས་གཉིས་ཀྱི་ཐོག་ནས་དེ་ལྟ་བུའི་འགྲན་བསྡུར་དེ་མུ་མཐུད་མཇུག་སྐྱོང་གནང་རྒྱུའི་དགོངས་བཞེས་གནང་ཞུས་པ་རེད་འདུག། གོང་ས་མཆོག་ལ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཡེ། ཁ་དར་དང་ཕྱེ་མ་ལོག་ལ་སུ་ནི་ཡེ། འོ་ཤི་ཅེ་ཡིན་ཏེ་ཀྲུང་ག་ཧོ། སྦེལ་ཀོབ་པའི་YMCA་ཐང་སྟེང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། मैं सरफिरा मुसाफिर हवाओं पे चलूं, यारों का मैं यार हूँ, हाँ हंस के सबसे।